Stop the genocide in Tibet! Stop the genocide in Tibet! Stop the Uyghur genocide! Stop the Uyghur genocide! Freedom for Hong Kong! Freedom for Hong Kong! དང་པོ་བོད་ཀྱི་གནད་དོན་འདི་ཅིག་དཀའ་ངལ་འདི་མ་སེལ་བར་དུ་ང་ཚོ་དེ་ལ་ཅིག་ཨ་རི་ལ་སླེབས་བྱས། ཨ་ནི་ཅིག་འདི་ལ་ང་ཚོས་དགག་པ་ཡོད། ད་བོད་ཀྱི་གནད་དོན་འདི་དང་པོ་སེལ་དགོས་ཀྱི་འདུག་འདི་གཙང་མ་བཟོ་དགོས་ཀྱི་འདུག་ད་བོད་ཀྱི་ཆོས་དང་རིག་གཞུང་དང་ད་ང་ཚོའི་ཅིག་སྐད་ཡིག་ལ་སོགས་པ་ད་ཅིག་རྩ་མེད་བཏང་ཡས་ཀྱི་ད་བོད་ལ་ཁོ་རང་ཚོ་ངན་པའི་སྲིད་བྱུས་མང་པོ་ཅིག་སྤེལ་ཡོད་ར། ད་ཅིག་ང་ཚོའི་གི་ཅིག་བློ་ཡུལ་ལ་ཅིག་ད་མ་ཤོང་བ་ད་འདས་པའི་གི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། འདི་ཚང་མ་ཨ་ནི་འཕྲལ་དུ་མཚམས་འཇོག་བྱེད་དགོས་དོན་ལ་ང་ཚོ་དགོས་འདུན་གཙོ་བོ་འདི་རེད་ལ། ད་ང་ཚོས། ཨ་ནི་དེ་རིང་ང་ཚོ་དམིགས་བསལ་གྱི་འདི་ལ་ཨ་ནི་སླེབས་དགོས་པའི་རྒྱུ་མཚན་འདི་ག་ཡིན་ལབ་ན། ད་རྒྱ་མི་གི་ད་ག་ལབ་རེད། སྲིད་འཛིན་གཞོན་པ་ཁོ་རང་འདིར་སླེབས་ཡོད་ཙང་ཨ་ནི་ཁོ་རང་གི་མདུན་ལ་ཨ་ནི་ང་ཚོ་གི་སྐད་འབོད་བརྒྱབ་ནས་ང་ཚོ་བོད་པ་མི་ད་དུང་རྒྱལ་ཁབ་ག་བ་ཅིག་ལ་བསྡད་ཡོད་ནའི་བོད་པ་མི་མང་ཉུང་ག་ཚོད་ཅིག་ལ་ཡོད་པ་ཡིན་ནའི་ལས་ང་ཚོ་གི་ད་དུང་ང་ཚོ་བོད་ལབ་ཡས་འདི་སེམས་པ་ལ་ཡོད་ལབ་ནས་ར། ཨ་ནི་བོད་ཀྱི་ང་ཚོ་འཐབ་རྩོད་འདི་དྲན་པ་བརྗེད་མེད་ལབ་ནས་འོ་འདི་དྲན་གསོ་ལང་ག་ལ་ནི་ང་རང་འདྲ་བྱས་ན་དེ་ག་ལབ་རེད། བསམ་ཚུལ་དེ་འདྲ་འདྲ་ཅིག་འཁྱེར་ནས་ནི་ང་རང་འདིར་སླེབས་པ་ཡིན། Tibet is Tibet, not a Xizang. Tibet is Tibet, not a Xizang. Tibet is Tibet, not a Xizang. Stop changing name of Tibet.